སློབ་ཚན་དང་པོ། རྩྭ་ཐང་། ད་ཐེངས་ངས་རྩྭ་ཐང་མཐོང་བྱུང་ངོ་། རྩྭ་ཐང་གི་ནམ་མཁའ་ནི་ས་ཆ་གཞན་གྱི་ནམ་མཁའ་ལས་མཛེས་པ་སྟེ། མཁའ་དབུགས་ནི་དེ་འདྲའི་གཙང་ཞིང་མཁའ་དབྱིངས་ནི་དེ་འདྲའི་གཡའ་དག་པ་ཞིག་ཡིན་པས། ངས་སྐད་གསང་མཐོན་པོས་གླུ་ཞིག་བླངས་ནས་རང་གི་སེམས་ཀྱི་སྤྲོ་སྣང་མཚོན་པར་འདོད། གནམ་སྔོན་པོའི་འོག་ཏུ་སྔོ་ལྗང་ལྗང་གི་རྩྭ་ཐང་མཐའ་ཀླས་པར་སྣང་ཡང་མུ་མཐའ་མེད་པ་ཞིག་མ་ཡིན་ཏེ། ཕྱོགས་བཞི་ནི་སྤང་རི་ཡིན་ཞིང་རི་ལ་ཐང་མེད་པར་སྔོ་ཞིང་ལྗང་། གཡང་དཀར་ལུག་ཁྱུ་སྐབས་འགར་རི་སྒང་དུ་ཕྱོགས་ལ། སྐབས་འགར་རི་ཤོད་དུ་འབབ་པའི་ཚུལ་ནི་མུ་མཐའ་མེད་པའི་ས་གདན་སྔོ་ལྗང་ཞིག་གི་སྟེང་དུ་ར་དཀར་མེ་ཏོག་གི་ཚོམ་བུས་བརྒྱན་པ་དང་མཚུངས། སྤང་རི་དག་གི་མུ་ཁྱུད་ཀྱི་ཐིག་རིས་ནི་དེ་འདྲའི་ལྡེམ་ཞིང་ནེམ་ལ་མཛེས་པ་སྟེ། ཚོན་ལྗང་ཁུ་ཁོ་ན་བྱུགས་པའི་རི་མོ་ཞིག་དང་འདྲ་བར་གང་ས་གང་དུ་གཡུ་མདོག་གི་གཟི་འོད་འཕྲོ་ཞིང་། དལ་གྱིས་མཁའ་ལ་ལྡིང་ཞིང་འཕྱོ་བཞིན་སྤྲིན་བཞིན་དུ་མཐུན་པར་འགྱུར། ཞིང་ཁམས་འདི་འདྲའི་མི་རྣམས་ངོ་མཚར་དུ་འཇུག་ལ་སྐྱིད་སྣང་ཡང་སྟེར་བས། ཡུན་རིང་བོར་ལངས་ནས་ཕྱོགས་བཞིར་ལྟ་བར་འདོད་ལ། སར་བསྡད་ནས་སྐད་དམའ་མོས་སྙན་ཞིང་འཇེབས་པའི་གླུ་ངག་ཅིག་གྱེར་བར་ཡང་འདོད། ཞིང་ཁམས་འདིར་རྟ་དང་བ་གླང་ཡང་རེ་ཞིག་ལ་འགུལ་ཙམ་ཡང་མི་བྱེད་པར་ལངས་ནས་འདུག་ལ། དེ་ནི་རྩྭ་ཐང་གི་མཛེས་སྡུག་ཉམས་སུ་མྱོང་བ་དང་འདྲའོ། ང་ཚོས་འཚམས་འདྲི་བྱ་ཡུལ་ནི་ཁྲིན་པར་ཧི་ས་ཁུལ་ཡིན། རླངས་འཁོར་ལེ་བར་150ར་བསྐྱོད་པ་ན་ད་གཟོད་དམིགས་སར་སླེབས་བྱུང་། ས་ཐག་ལེ་བར་150འི་ལམ་བར་ཚང་མ་ནི་རྩྭ་ཐང་ཡིན་ལ། ད་དུང་དེ་ཙམ་སོང་ཡང་རྩྭ་ཐང་ཡིན་ངེས་སོ། རྩྭ་ཐང་དུ་རླངས་འཁོར་གང་དགར་བསྐྱོད་ཆོག་གལ་ཏེ་ཁ་ཕྱོགས་མ་ནོར་ན་ཇི་ལྟར་བརྒྱུགས་ཀྱང་ཆོག་རྩྭ་ཐང་གི་ལམ་དུ་ཞུགས་མ་ཐག་ཏུ་འདབ་ཆགས་ཆུང་ཆུང་འགའ་རེ་འཕུར་ལྡིང་བྱེད་བཞིན་པ་མ་གཏོགས་ཅི་ཡང་མཐོང་རྒྱུ་མེད་ལ་ཅི་ཡང་ཐོས་རྒྱུ་མེད། ཡུན་རིང་ཞིག་ལ་སོང་རྗེས་རྒྱང་རིང་དུ་མེ་ལོང་ལྟར་དྭངས་ཤིང་གསལ་ལ། འོད་ཆེམ་ཆེམ་དུ་འཕྲོ་བའི་དར་དཀར་རིང་མོ་ཞིག་ཀྱ་ཀྱུའི་ངང་ནས་རྒྱུ་བ་མཐོང་། དེ་ནི་འབབ་ཆུ་རེད། ནོར་ལུག་རིམ་གྱིས་ཇེ་མང་ཡིན་ཞིང་རྟ་ཁྱུ་ཡང་མཐོང་བྱུང་། རྫི་བོའི་འུར་ཆའི་སྒྲ་དབྱངས་གསལ་ལ་མི་གསལ་བ་ཞིག་ཐོས་འཛིན་ལམ་དུ་གྲགས་འོང་། འབྲོག་པའི་རི་ནང་དུ་སླེབས་ལ་ཉེ་བ་རེད། གློ་བུར་དུ་རྒྱང་རིང་གི་སྤང་རི་སྟེང་ནས་རྟ་ཕོ་ཁྱུ་གཅིག་མངོན་བྱུང་ལ། དེ་དག་འཐོར་རླུང་གིས་བསྡུས་པ་ལྟར་ང་ཚོའི་ཕྱོགས་སུ་རྒྱུགས་ནས་ཡོང་། རྟ་པ་ཕོ་མོ་རྒན་གཞོན་རྣམས་ཀྱིས་ཁ་དོག་སྣ་ཚོགས་ཀྱི་གཟབ་གོས་སྤྲས་ཤིང་རྟ་མཆོག་བང་གིས་རྒྱུག་པས་ལྭ་བའི་ཐུ་བ་དང་སྐ་རགས་རླུང་གིས་བསྐྱོད་པ་དང་། དེ་ནི་འཇའ་ཚོན་ཞིག་ང་ཚོའི་ཕྱོགས་སུ་འཕུར་ནས་ཡོང་བ་དང་འདྲ། ཁོ་ཚོ་ནི་ས་ཐག་ལེ་བར་10ལྷག་གི་བར་ལ་ཐག་རིང་གི་མགྲོན་པོ་བསུ་རུ་ཡོང་བ་རེད། ང་ཚོ་མཐོང་རྗེས་བདག་པོ་རྣམས་ཀྱིས་འཕྲལ་དུ་རྟ་ཁ་ཕྱིར་བསྒྱུར་བ་དང་དགའ་འབོད་བྱེད་བཞིན་དང་། རྟའི་བང་རྩལ་འགྲན་བཞིན་དུ་རླངས་འཁོར་གྱི་གཡས་གཡོན་མདུན་རྒྱབ་བསྐོར་ནས་ལམ་སྣ་དྲངས། དབེན་ཞིང་འཇགས་པའི་རྩྭ་ཐང་དུ་འདུ་འཛི་ཆེ་བར་གྱུར་ཏེ། དགའ་སྤྲོའི་འབོད་སྒྲ་དང་རླངས་འཁོར་གྱི་ལྡིར་སྒྲ། རྟ་མཆོག་གི་རྨིག་སྒྲ་བཅས་ནི་དབྱངས་རྟ་གཅིག་ཏུ་གྱུར། རླངས་འཁོར་ནི་རྟ་པ་རྣམས་ཀྱི་རྗེས་སུ་འབྲངས་ནས་དུས་འབུར་དེ་བརྒལ་ཙ་ན་གུར་མང་པོ་མཐོང་བྱུང་། གུར་གྱི་མཐའ་སྐོར་དུ་རྟ་དང་རླངས་འཁོར་མང་ལ་མི་ཡང་ཤིན་ཏུ་མང་། དེ་ཚང་མ་ནི་ཐག་རིང་ནས་རྟར་ཞོན་པའམ་ཡང་ན་རླངས་འཁོར་ལ་བསྡད་ནས་ང་ཚོར་ལྟ་རུ་འོངས་པ་རེད། བདག་པོ་རྣམས་རྟ་ལས་བབས་པ་དང་ང་ཚོ་ཡང་རླངས་འཁོར་ལས་བབས། མི་སུ་ཞིག་གི་ལག་པ་ཡིན་པའང་མི་ཤེས་པར་དྲོ་ལམ་ལམ་གྱི་ལག་པས་ཡང་དང་ཡང་དུ་འཇུས་ནས་མི་ལྷོད་པ་དང་། ཚང་མ་སྐད་རིགས་མི་མཐུན་ནའང་སེམས་ནི་གཅིག་ཡིན། ལག་པ་ཡང་དང་ཡང་དུ་འཇུས། དགོད་སྒྲ་ལྷང་ལྷང་ལྷང་། ཁོས་ལྷུག་པར་བཤད་ལ་ངས་ཀྱང་ལྷུག་པར་བཤད། གཏམ་བཤད་བཤད་ཚང་མའི་སྙིང་བོ་ནི་མི་རིགས་མཐུན་སྒྲིལ་དང་ཕན་ཚུན་རོགས་རེས་བྱེད་དགོས་པ་དེ་རེད། གུར་གྱི་ནང་དུ་སོང་མ་ཐག་ཏུ་འོ་ཇ་དྲངས་བྱུང་ལ་ཞོ་ཡང་དྲངས་བྱུང་། བདག་པོ་དང་མགྲོན་པོ་ཚང་མ་སྐྱིལ་ཀྲུང་དུ་འདུག་པ་དང་མི་སུ་ཡིན་རུང་ཕན་ཚུན་ལ་བརྩི་བཀུར་བྱེད་ཅིང་བརྩེ་དུང་ཆེ་བའི་འཚེར་སྣང་ཅི་ཡང་མེད། ཅང་མ་འགོར་བར་མགྲོན་རྩིས་ཆེ་བའི་བདག་པོས་ལུག་ཤ་བཙོས་མ་གཞོང་བ་གང་ཁྱེར་ཡོང་། ལས་བྱེད་པས་ང་ཚོར་ཆང་སྐྱེམས་དྲངས་བྱུང་ལ། དགུང་ལོ་70ལོན་པའི་རྒད་པོ་ཞིག་གིས་ཀྱང་ང་ཚོར་ཆང་སྐྱེམས་དྲངས་བྱུང་། ང་ཚོས་ཀྱང་དེ་བཞིན་དུ་ཕྱིར་ཆང་སྐྱེམས་དྲངས་པ་ཡིན། ཡང་བདག་པོས་ཆང་སྐྱེམས་དྲངས་ན་ང་ཚོས་ཀྱང་ཕྱིར་ཆང་སྐྱེམས་དྲངས་པ་ཡིན། དེའི་ཚེ་ལང་ཚོ་དར་ལ་བབ་པའི་སོག་རིགས་བུ་མོ་ཚོས་སྤོབས་པ་ཆེ་ལ་ཅུང་ཟད་རྐྱང་པའི་ངང་ནས་ང་ཚོར་དམངས་གླུ་བླངས་པ་དང་། གླུ་སྐད་ནི་སྐད་རིགས་གཞན་གང་ལས་ཀྱང་སྙན་ཞིང་འཇེབས་པ་དང་སེམས་འགུལ་ཐེབས་པ་ཞིག་རེད་ལ། གཞས་གང་ཞིག་བླངས་རུང་ཉན་མཁན་རྣམས་ཀྱི་དགའ་བའི་འཛུམ་མདངས་མངོན་སྲིད། ཟ་མ་ཟོས་ཚར་རྗེས་ཕོ་གསར་རྣམས་ཀྱིས་རྟ་འཛིན་པ་དང་སྦེ་ག་འགྲན་ལ། བུ་མོ་ཚོས་མི་རིགས་ཀྱི་ཞབས་བྲོ་འཁྲབ་སྟོན་བྱེད། མགྲོན་པོ་རྣམས་ཀྱིས་ཀྱང་གླུ་ལེན་གར་རྩེད་བྱེད་པར་མ་ཟད་རྟ་ལ་ཞོན་ནས་རྒྱུག་པ་རེད། ཉི་མ་ནུབ་ལ་ཉེ་ཡང་མྱི་སུ་ཡང་ཕྱིར་ལོག་མི་འདོད། རེད་ལགས། སོག་རྒྱ་བར་གྱི་མཛའ་བརྩེ་ནི་མཚོ་ལས་ཟབ་པས་ནམ་ཡང་འབྲལ་མི་ཕོད་དོ། སློབ་ཚན་དང་པོའི་ཐ་སྙད། གཡའ། གཡའ། འཐག་ལས། འཐག་ལས། ཕྱོགས། ཕྱོགས། འཐུམ། འཐུམ། ཀེར། ཀེར། ཐོས་འཛིན། ཐོས་འཛིན། རྐྱང་པ། རྐྱང་པ། འཐོར་རླུང་། འཐོར་རླུང་། སྦེ་ག། སྦེ་ག། སྐྱེམས། སྐྱེམས།